ང་ཚོ་གཉིས་ལའིཕ་སི་ཊའིལ་བཤད་དང་། ཨ་ཙི། ང་ཚོ་ད་ལྟ་ཕར་པིང་ལ་སླེབས་ཡོད། ཕར་པིང་། སྒྲོལ་མ་རང་བྱོན་མཇལ་ཁ་འགྲོ་བསྡད་ཡོད། འདི་ནས་ངས་ཁྱེད་ཚོ་བསྟན་འོ་ལོ། ངའི་ཕ་རེད། ཅི་རེད་རྒན་ལགས། སྒྲོལ་མ་རང་བྱོན། སྒྲོལ་མ་རང་བྱོན། གཉིས་ཐམ་པ་ཕེབས་ཏེ་ཞུ་ར། ཡ་མཚན་པོ་རང་། ག་རེ། རྗེས་ཀྱི་སྒྲོལ་མ་རང་བྱོན་ཅིག་སྔོན་མ་དེ་གསལ་པོ་ཡོད་པ་དང་། རྗེས་ལ་ཡང་རྗེས་ཀྱི་ཕེབས། ཨ་ལེ་ག་ལ་ཕེབས་རེད་ཡང་། དེ་དུ་བ། དེ་ཆོས་ཆོས་ལ་ཅིག་ཕེབས་ཡིན། ག་ལེ་ག་ལེ་ག་ལེ་གསལ་རུ་གསལ་གསལ་རུ་རུ་ད། སྔོན་མ་དེ་གམ་ཚོད་གསལ་པོ་མེད་པ་བྱས། གསལ་རུ་གསལ་རུ། སྔོན་མ་དང་པོ་འདི་ཡོད་པ་བྱས་ར། འདི་ལ་ཡང་དམར་མཆོད་ཕུལ་ཡོད་ཟེར་ར། རྗེས་ལ་འདི། ཁོ་ཚོ་ཡུལ་མི་ཅིག་གིས། འདི་ལ་གྲུ་ཟུར་རིན་པོ་ཆེ་ལ་ཡང་། སྒྲོལ་མ་དེ་འདུག་བ། ཨ་དེ་ཡང་བསྐྱར་ཅིག་ཕེབས། རྗེ་བཙུན་སྒྲོལ་མ་ག་རེ་ཕེབས་རེ་གྱུར་ཚར། གསལ་པོ་མི་འཇོག་ཨ་འདི་ལ་རྟག་པར་ཁོ་ཚོའི་སྒྲོལ་ཆོག་དང་སྒྲོལ་མ་ག་རེ་བསགས་གནང་གི་འདུག་ཨ་ནི་ག་རེ་ཐོག་ཨ་ནི་གསལ་རུ་འདུག་ཁོ་བཞུགས་ཁྲི་ཡན་ཆད་དྲང་པོ་འདུག་མ་རེད་འོག་ལ། མེ་ཏོག་པད་མ། གཞུག་གུ་འདི་ཐོག་ལ་ཁ་མཆུ་མང་པོ་ཞིག་ཤོར་རེད། གཞུག་ལ་འདི་གྲུ་རིན་པོ་ཆེ་ལ་ཐོབ། འདི་ལ་ཐོབ་ནས་རྗེས་ལ་ཁྱོད་པེ་ཤ་རེད། དམར་མཆོད་ཕུལ་མ། ཏི་སེ་ཀྱག་ཀྱོག་རུ་ཤི་ཏི་མེ་ཏོག་གུ་རུ་ཇི་ཡ་ཤང་དེ་ཨོ་དེ་དྲག་པོ་ཇི་དྲག་པོ་དེ། ཨོ་དེ་གུ་རུ་རྡོ་རྗེ་གྲོ་ལོད་ཟེར་ནས་དེ་འདུག་སེ་ཡག་པོ་མཇལ་ན་ར་གུ་རུ་རྡོ་རྗེ་གྲོ་ལོད་ཅིག་ཡིན་ཟེར། ཨ་ཅེ་ཞབས་རྗེས་ཕ་ཅེ་ཞབས་རྗེས་ཕ་ནང་ལ་འདུག་ཕ་ལ་ཞབས་རྗེས། དེ་དེ། ཞབས་རྗེས་ཡིན་ཟེར་དང་། དེ་གུ་རུ་གུ་ཞབས་རྗེས། ཨེ། ཁུ་དྲག་པོ་ཞབས་རྗེས། ཡ་ས་མ། ཡོ་ཡ་ས་མ། ཡོ་ཡ་ས་མ། མ་འོ་ན་དེ་དེ་ཆག་ཆག་ཆག་ཡིན་ཟེར། ཆག་འདྲེ། སྐྱེས་པ་གོ། ལོ་རེ་ར། ལོ་རེ་ཨོ། ང་ཚོ་ཚང་མ་གི་འདི་བྱེད་ཤོག་ཡ། ལ་ས་བེ་ལ་རམ་ལོ་ག་རེ་ཡོད་ག་ནས། རག་ཤི་ཁ་ཡི་གོ་ལ་ལོ་རེ་ཡོད་རེད། ཕྱག་རྗེས། ཕྱག་རྗེས། ག་རེ་གི་ཕྱག་ཡིན་ན། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་དེ་འདྲའི་ཕྱག་ཆུང་ཆུང་ཡོད་རེད། མ་རེད། དེ་སྤུ་གུ་ཆགས་འདྲ་བོ་འདུག་མ་རེད། དེ་ནས་ད་ཡར་གླིང་ར་དེ་བར་དུ། དེ་འདུག་བྱས་བྱ་གཅིག་པོ་རེད། ཨ་ལེ། གུ་རུ་རིན་པོ་ཆེ། ཆགས་འདི་མ་རེད། གུ་རུ་རིན་པོ་ཆེ་ཕྱག་དེ་ངེད་ལས་ཕྱག་ལས་ཆུང་བ་ཟེར། དོགས་པ་འདུག་དོགས་པ། ཆ་ཤས་ད་རྒྱུན་གསར་བ་རེད་ཤག་གོ་དེ། ཆེ་དྲག་པོ་དེ་སྔོན་མ་ནས་འདུག་དེ་དུང་ཅི་ཡོད་རྒན་གོ་ཡ། དུང་ཡོད་དུས་གང་ལ། དུང་ཅི་ཡོད་རོ། དེ་མ་རེད། གི་དེ། ཕྱག་རྗེས་དེ་ད་ཡང་ཕྱག་ཆུང་འདྲ་ཞིག་བཀྲ་ཤིས་བདེ་ལེགས་ཚ་མོ། ཚ་མོ་ཟ་ཁང་ལ་ཡོད། ཟ་ཁང་ལ། ད་ག་རེ་ཡོད། ལགས་སོ། ཨ་ནི་ཅོ་ཅོ། ད་གུ་རུ་རིན་པོ་ཆེ་གི་དུས་དུས་ས་དང་འདི་དྲག་པོ་དང་འདི་རེད་དོ། ཨ་སུ་རེ་དྲག་པོ་སེམས་ཅན། ཨ་ལེ་ཨ་ནི། དེ་དྲག་པོ་དེ་དཔེ་རྙིང་པ་རེད་ཤག་ད་ཡིན་ན་གུ་རུ་རིན་པོ་ཆེ་དུ་བ་བསྐྱོན་ནས་དང་པོ་ཉིད་དུས་དུས་དེ་དུ་བ་འདི་ཕ་ཚོ་ཤོད་ལ་ཡོད་རེད། ཕ་གི་གཤམ་ལ། ད་དུས་དུས་ས་དང་ཚོ་དེ་འདུག་འདི་ལ་ཨ་སུ་རེ་དྲག་པོ་སེམས་ཅན། ཕ་མ་ཡིན་གྱི་དུས་ལ་ཨ་སུ་རེ་ཟེར་འོ་དེ་དུས་ས་དེ་རེད་དོ། མི་བཞི་ཡོད་རེད། ཀུན་ཀྱང་ད་ཚང་མའི་ཡིད་ཆེས་དུ། ལས་ཨོ་བེ་ཇི་ཐ་ཀ་ལི་མང་པོ་བཟོ་མ་རེད། ཚང་མ་སྟབས་བདེ་བོ། ས་གཞི་བི་ཤིང་ཤིང་མི་གི་འགྲོ་བའི་རང་གི་ཤིང་ངན་དེ་ནི་མ་དེ་སང་གི་ཤིང་མི་དེ་བུ་བ་ཡིན་འགྲོ་གི་རྣམས་ལ་ཤིང་ལ་ཤོག་རང་ཤོག་དུས་གསུམ་སངས་ རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་ང་ཚོ་ད་ལྟ་ཡང་ལེ་ཤོད་ཕར་པིང་གུ་རུ་རིན་པོ་ཆེ་དྲག་པོ་སླེབས་ཡོད་རེད། ཨ་ནི་ཁོང་རྣམ་པ་དེ་རྒྱ་མཆུ་ཞལ་ཁ་ཕྱེ་གནང་གི་འདུག་ཨ་ནི་དེ་མཆོད་མེ་རྒྱ་མཆུ་ཞལ་ཁ་ཕྱེ་གནང་གི་རེད། འོ་དེ་ཡང་ལེ་ཤོད་ཨ་ཤུ་རའི་དྲག་པོ་ལ། ཨ་ཤུ་རའི་དྲག་པོ། ཤེས་དང་། ཁ་ལ་རེད། ང་ཚོ་གཉིས་ལའིཕ་སི་ཊའིལ་ཤེས་དང་། ཨ་ཙི། ཤེས་དང་། ཤེས་དང་། ཨ་ཅག་ཁོང་ཚོ་གི་ཀོན་ཊེན་གཙོ་བོ་འདི་རེད། ལའིཕ་སི་ཊའིལ་ཅོ་ལོ་ཅོ་ཅོ། སུའི་བསམ་སྦྱོར་དེ་རེད་དེ། ཅོ་ལོ་བློ་བཟང་གི། ཡག་པོ་རེད་ད། ཁོ་མ་འགྲོ་མ་འགྲོ། ཤེས་མིན་པས། རྡོ་རྗེ་ཕག་མོ་བྱ། ཁ་ལག་ཟ། ཨ་ནི་ཉ་ལ་ཚ་ཐབ་བཏང་། ཉ་ཚ་ཐབ་མ་ར་ཉ་ལ་ཁ་ལག་སྤྲད། ང་ཚོ་ལབ་ང་ཚོ་གཉིས་ལབ་ཤེས་ཤེས་མེད། ང་ཚོ་love story rock and roll རེད། ག་འདྲ་ rock and roll ག་འདྲ་ཆགས། ག་འདྲ་ཆགས་ལབ། ལས་ལ་བཀོད་ཀྱི་རེད་ང་ཚོ་love story། ལས་ལ་ག་འདྲ་བཀོད་ཀྱི་རེད། ལས་ལ་བཀོད་ནི་ད་ཐུག་ར་ནི། མ་རེད། ལས་ལ་ག་འདྲ་བཀོད་རེད། འཛམ་གླིང་མི་ཚང་མ་ལས་ལ་བཀོད་ཀྱི་ར་ནི། ཁོ་དང་པོ་ང་ལ་flirt བྱེད་ག་སླེབས་རེད། Oh my god. ང་གཉིས་དང་པོ་ཚོང་ཁང་ནང་ཐུག་རེད། ཨ་ནི། ཨ་ནི་ངོ་ཤེས་ངོ་རེད། ཨ་ནི། ལུང་པ་ཡ་སི་མ་སི་རེད། སྐྱིད་སྡུག་ཚོགས་པ་གཅིག་མཉམ་དུ་རེད། ཁྱོད་ང་ལ་པོར་པོ་བྱེད་སྟངས་འདི་ལ་ད། ག་འདྲ་བྱས། ཨོའེ། ག་འདྲ་བྱས། ལ་ད་ཁྱོད་ག་འདྲ་ང་ལ་ག་འདྲ་པོར་པོ་བྱེད། ང་ལ་ག་འདྲ་ཕོ་ལོར་བྱེད་འདི་ལ་ད། སྦྱིན་པ་གཏང་རྒྱུ་ནི་ཅི་ཡང་ད་ཡིན་མེད། ང་རང་བྱེད་རྒྱུ་བྱེད་ཡོ། མིའི་བྱེད་རྒྱུ་དེ་མ་གཏོགས། མིའི་བྱེད་རྒྱུ་ལ་ངས་གར་ཞིག་འདའ་རྒྱུ་ལ་ནི་རྗེས་སུ་ཡི་རང་སྐྱེ་གི་འདུག་བསོད་ནམས་མ་སྤྲད་ངེས་བྱེད་ན། སྤྲད་བསོད་ནམས། ང་ཡིན་ཟེར་ན་ང་རང་སྤྱི་བཏང་བྱས་ན། ང་རང་དཔེ་ཆ་ཡུ་ཊུབ་ལ་ལྟ་ཡ་དགའ་བོ་མེད་སྦྱིན་པ་གཏོང་འདུག་ད་ཁོང་རྣམ་པ་དངོས་གནས་སྦྱིན་པ་ཞེ་པོ་བཏང་གི་འདུག་ཡག་པོ་རེད་ད་རྗེས་སུ་ཡི་རང་། སྙིང་རྗེ། नाम क्या है? ཕྲུ་གུ་ཆུང་ཆུང་། But so cute. གཅིག་ཡུལ་གཅིག་ལེན་བྱེད་དུ། ཡག་པོ་རེད་ད། ང་རྗེས་སུ་ཡི་རང་གི་དེ་བཞིན་གཤེགས་པ་ཁྱབ་པ་ཅན་འདྲ་འདུག་དེ་ག་ཚོད་ཚོང་ཁང་ལ་ཡོད་ར་ནི་ཁ་ཆེ། ག་ཚོད་ས། 250ལ། ག་ཚོད་རེད། ཁྱོད་ཞིམ་པོ་ཡོད་རེད། ཀི་ལོ་ཕྱེད་ཀ་རེད། ཀི་ལོ་ཕྱེད་ཀ་རེད། 250ཡིན་ན་ད་ཏག་ཏག་རེད། ཉིས་བརྒྱ་མ་ཁ་འདི་ཚོ་རེད། 300ལ་ཁོ་ཡིན། ཨེ་འདྲ་བ་ཡོད་འདྲ། དེ་གང་བ་ནང་ས། ཨ་ཁུ་ཡག་པོ་བསྟན་མ་སོང་། བསོད་ནམས་ག་རེ། རླུང་ལངས་ཡ་ལས་ཀ་ཅིག་དང་། གུ་རུ་རིན་པོ་ཆེ་དྲག་པོ་དེ་མཇལ་ཁ་སླེབས་རེད། འདི་ནི་ཏིས་གོ་ད་ཐིགས་པ་རྒྱབ་ན། ཨེ་ཉི་མ། ཅོ་བཀྲ་ཤིས་དང་ང་ཚོ་ཡ། དེ་ལ་ཅོ་དཀོན་མཆོག་བསོད་ནམས་འདི་ནས་ནི་ཅོ་བཀྲ་ཤིས་འདི་ནང་ལ་འཛུགས་ནི། འདི་ནང་ལ། འདི་འོ་མ་རང་བྱོན་རེད་ས། འདི་མ་ཡི་གི་གཤམ་བྱོན། འདི་འོ་མ་རེད་ས། ནུ་མོ་གསུམ་ཡོད་རེད་ད། གཅིག་གཉིས་གསུམ་དོ། ཉ་ལ་སྦྱིན་པ་བཏང་ག་འགྲོ་རེད། ཉ་ལ་ཁ་ལག་བཏང་ག་འགྲོ་རེད། यो 2किलो, यो 3.5किलो हो क्या? त्यही भएर। 250हुँदैन? 250ल आउँदैन क्या, 280सम्म गर्नु। 50सम्म गर्नु न। 140बाट किलोबाट मैले कहीँ गर्नै मिल्दैन क्या। 250 दुईटा। 280सम्म गर्नु मिल्छ, त्यो 2किलोको मिल्दैन क्या। त्यो तपाईँलाई जोखेर, यो जोखेर त्यहाँ हुन्छ क्या हाम्रो। अरूले योभन्दा सानो राखा हुन्छ क्या, 250नै भन्छन्, तर यति राखेन। त्यही त, त्यो अर्कै हो क्या। 200 गर्नु भने। 200, 280, 280 हो। 250 गर्न न। 140रुपियाँ किलो हो क्या, दाइ, मिल्दैन क्या। मिल्न। किलो छ क्या। मिल्नेसम्म गर्नु न। यो ल, यो लैजानु, मेरो 500को हो क्या यो। 450सम्म गरिदिन्छु ल। यो गर्नु। ल। ल, यो डबल छ फेरि है। हजुर, दोस्रो न, एउटै धुलो सुद्धा हालेको छैन। धुलोहरू सबै मैले रिफाइन गरेर राखेको। अरूले धुलो मिसाइदिन्छ। ठिक छ। ནང་ལ་ཉོ། དེ་ལ་ཉོས་ན་པར་ཀིང་ཅག་ཤི་སྤྲོད་མ་གཏོང་། ད་ཉ་ལ་སྦྱིན་པ་བཏང་ག་སླེབས་དེ་ཉ་ལ། ཉ་ལ་སྦྱིན་པ་བཏང་ག་སླེབས་དེ་འདི་ལ། རྒྱ་ལ་དེ་དང་། ང་སོ་ལ། དེ་ཚོང་རྒྱག་དེ་ཤི་ཁོ་འདི། ག་ཚོད་ལ་གཅིག་ལ། एउटा कति हो दिदी? यो एउटाको 100 अनि पाँचको छवटा लैजानुहोस् भने। ཨོ། གཅིག་ལ་སྒོར་མོ་100་རེད་ལེ། དྲུག་ཁྱེར་ན་ཡ་སྒོར་མོ་500་ཆེ་ལེ། ཡ། छवटा है। 500को छवटा। དེ་རིང་གངས་རྩ་སྐོར་ར་རྒྱག་ད་འདི་གངས་རྩ། དེ་རིང་ང་ཚོ་འདི་ཡོན་ལ་གངས་རྩ་ནས་ཉོས། གཅིག་གཅིག་གཅིག་ཉོས་རེད། ད་དེ་ནས་གཅིག་ཉོས་རེད། 500को चारवटा लाऊँ न। 500को चारवटा। चारवटा। སྒོར་མོ་གཅིག་ལ་སྒོར་མོ་150་ལ་ཟེར་ཨ་ནི་སྒོར་མོ་500་ལ་ཡ་བཞི་ཁྱེར་ལ་ཟེར། 500को भयो भने 100, 300। तपाईँले भनेको होइन, चार 600। छ दिन होइन? होइन। भाइ, ठिकै हो, ठिकै हो। ठिक हो, ठिक हो। Thank you. उहाँ आउँदै हुनुहुन्छ। यो कसको? यो आउँदै हुनुहुन्छ, उहाँ। यो आमाको हो? उहाँ दाइको। उ त दाइको हो। तपाईँ कति छ आमा? छवटा। आमाको छवटा। उ त दाइको है, मैले। तपाईँ दुईवटा 500, आमालाई 500, उहाँलाई दिनु ल। 500 छ? छ त। 30, 30। दिदीले लिएर आयो। दिदीले लिएर आएको। दिदीहरू लिएर आयो। आमाले लिएर आयो, दिदीले लिएर आयो। आमा, उहाँलाई 500 दिनु ल। हस्, हस् बाबु। भाइ। आशीर्वाद, आमाको। धन्यवाद। पार्दैन, किन्दिनँ म धेरै धेरै। आमा खुसी भयो? खुसी भयो। पैसा भयो? འདི་ག་སུ་ཉོས་རེད་ཟེར་ན་ཉོས་ལ་ར། ག་ཚོད་ཉོས་ཡོད། མང་པོ་ཉོས་པས། དེ་ག་ཚོད། དེ་བཙོང་མཁན་གངས་རྩ་འགྲམ་ནས་ཉོས་ཤིག་དེ་རིང་། དེ་གངས་རྩ་རྒྱག་ཐུབ་ས་རེད། ཁྱོད་ཚོ་ནི་ངའི་ཁ་བཏགས། ལོག་རེ་ལེགས་ན་ཡང་འདང་གི་མ་རེད། འདང་མ་རེད། དཀོན་མཆོག་ང་ད་ལྟ་དེ་ལ་ད་ཡང་ཉུང་ཉུང་མ་ཞིག་མི་འདུག་ཕ་གིར་སྤུ་གུ་འདི་ཚོ་སྤྲད་དེ་ཞིག་གི་པཱ་ལགས་ཞིག་དང་སྤུ་གུ་ཞིག་སྤྲད་དེ་ཞིག ल, 500को छवटा है। ल। གཅིག་པ་གཅིག་པ་རེད། ཚང་མ་ཚོང་གཅིག་པ་གཅིག་པ་རེད། ल। ཚོང་རྒྱག་སྟངས་དེ། 500 उता दिने। दिदी, 500 यहाँबाट लिने। འགྲོ་བ་འདི་ཡི་དེ་འགྲོ་བའི་དོན་དུ་རང་བྱུང་སོང་། སྔོན་ཚེ་རྒྱལ་བ་རྣམས་ཀྱིས་མ་ཐུབ་པའི་སྐྱེ་བའི་ཚོགས་རྣམས་སྦྱིན་པས་སྒྲོལ་གྱུར་ཅིག་འབད་དང་རྩོལ་བ་མ་དགོས་པར་ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་ཀུན་རྫོགས་པའི་བསམ་པ་འགྲུབ་པའི་བཀྲ་ཤིས་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་ཨོཾ་མ་ཎི་ཨོཾ་མ་ཎི་ཨོཾ། ཨོཾ་མ་ཎི་ཨོཾ་མ་ཎི། སྙིང་རྗེ་འདི་ལ་ད་ཁ་ལག་འོ་ར་ཡོང་ས་མ། ཡང་ཚ་ཡང་མ། བྱེད་ནམ་ཚེ་ན་དེ་ཡོང་། ད་འདི་རིགས་གླེང་ནས་ཟ་ཧོར་འདུག་ད་ཅི་མི་འདུག་ཆུ་མི་འདུག་ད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 ། ལོ། རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། हजुर आमा। हजुर। झोला, झोला के गर्ने? एउटा, दुईटा, तिन। हजुर। ल आमा, 500 फिर्ता दिनु। अँ। कति दिन्छ? छवटा हो। सातवटा नातिनी। ल, आमाको पैसा। त्यसै। བསོད་ནམས་ཤོག་ཨ་ཁུ་ལ་རོགས་པ་བྱེད་ཀྱི། ང་ཚོ་ཡ་ད་ཁོང་ཚོ་སྐྱིད་ཐག་ཆོད། ཨ་མ་སྐྱེ་ཚ། སन्चै हुनुहुन्छ? आमा बिरामी छ कि? के भयो? टाउको दुखेछ? अनि टाउको दुखे घरमा सुतेर आराम गर्नुपर्छ नि। हजुर। 500को मलाई दिनु ल। कति दिएको? तिनवटा, तिनवटा, छवटा, सातवटा रहेछ। 500को कति दिन्छ? तिन, चार, पाँच, छ। अब सानो दिनु। ल, आमालाई 500 लिनु। आमा, व्यापार राम्रो होस्। हजुर। भन्नु न। व्यापार थिएन, व्यापार गरिदिनु भयो तपाईँलाई धेरै धेरै धर्म मिलोस्, धन्यवाद। पैसा नि कमाउनु, अब हाम्रो दाना मात्रै किन्नु पैसा नकमाई पाइएन बाबु। धेरै धेरै धन्यवाद नानीहरूलाई। उता अगाडि हो, मेरो छैन बाबु। अनि हुन्छ, पछि आउँछु ल। हस् बाबु, हस्। ཁོང་ཚོ་ལ་སྒོར་མོ་20གི་ཚོང་ཡང་བྱུང་མ་སོང་ལགས་སོ། ཨ་ནི་དེ་འདྲ་བྱས་ནས་ཨ་ནི་ཁོང་ཚོ་ད་ཚོང་རྒྱག་ནས་ཧ་མི་ད་དེ་ན་གྲོང་པ་ཁ་ལག་ད་500 600ཞིག་ཉོས་རེད། यसरी बरु सब सानसानो भयो नि, यसरी खुवायो भने कति खुसी हुन्छ, कति आशिष दिन्छ। आमा खुसी भयो? एकदम खुसी नि। हजुर। आमा खुसी भयो? खुसी छु बाबु। किन? सबैको दाना राखिदिनु भयो अनि खुसी लाग्यो। पछि आउँछु ल। हस् बाबु। ཨ་ནི་ཁོང་ཚོ་ཧང་སང་ཡི་དགའ་ཤག་ར། དེ་ནས་ཕ་རྒན་གོག་དེ་ཚོ་དཔེ་ཧང་སང་ཡི་དགའ་ཤག་ག་ཡིན་ན་ཁོང་ཚོ་ཚོང་ཅི་ཡང་བྱུང་མ་སོང་ས། ག་ཡིན་ད་རིང་ལྷག་པར་དུ་ནེ་པཱལ་བན་ད་འགྲོ་གི་རེད་དོ། ནེ་པཱལ་ནང་ལ་མོ་ཊ་ཡར་མར་འགྲོ་ཆོག་མི་འདུག་ཨ་ནི། तपाईँको व्यापार कस्तो छ दिदी? आज व्यापारै थिएन, तपाईँ आउनु भएर व्यापार भयो। हामी भोलि पछि आउँछु ल। हस्। हामी हो, साँच्चै मान्छे नै आउनु भएको थियो। ནི་ཁོང་ཚོ་ཧང་སང་ཡི་དགའ་ཤག་དེ། व्यापारै नगर्ने। ཚང་མ་དགའ་བོ་བྱེད། ཕ་རྒན་གོག་ད་ལྟ་བསོད་ནམས་ཡོད་དེ་བྱེད།